ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ད་ཁྱེད་རང་ཚོ་ད་དགེ་རྩ་ལེའུ་གསུམ་པ་དེ་ཉིད་དུ་ཕྱིན་ཚར་བ་ཡིན། ད་རིང་ལེའུ་བཞི་པ་འདི་ནང་ལ་ནི་ང་ཚོ་ད་འདི་རྗེས་འདི་ལ་ནི་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་སྐོར་ལ་ངས་ཞུ་ཆོག་ཅིག་ཨ་ནི་ཁ་སང་འདི་སྔ་ལ་འདི་འདྲའི་རོ་ཅིག་ངས་འདུག་ཟེར་ནས་ཁྱེད་རང་ཚོ་ལ་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། ཁྱེད་རང་ཚོ་ཕབ་ལེན་བྱེད་ཆོག་ཡོད་རེད། འདི་ང་ཚོ་འདི་ནང་ལ་བོད་ཟླ་བྱས། འདི་ལ་ང་ཚོ་ཨིན་ཇི་གི་ཟླ་བ་འདི་བཞག་ཡོད་རེད། འདི་ལ་གཟའ་ཉི་མ་ཟླ་བ་འདི་ད་ཁྱེད་རང་ཚོ་གལ་སྲིད་བོད་པ་ཡིན་པ་ཡིན་ན་ཨ་ནི་ཀློག་ཤེས་མཁན་ཅིག་ཡིན་པ་ཡིན་ན་འདི་མཁྱེན་གསལ་རེད། འདི་ལ་ཨིན་ཇི་གི་སན་ཌེ་མོན་ཌེ་ལ་ནི་བཞག་བཞག་ཡོད། འདི་ད་ཡི་གེ་ཆ་ཚང་མ་བྲིས་པ་བྱས་ཏིག་ཙམ་བྲིས་མེད། འདི་ག་རེ་རེད་ཞུ་བ་ན་ཨེག་སེལ་ཤིཊ་རེད། ནི་ཨེག་སེལ་ཤིཊ་ནང་ལོགས་ལ་ད་ངས་འདུག་སེ་བྲིས་བཞག་ཡོད། ཁྱེད་རང་ཚོ་གིས་འདི་ཕབ་ལེན་བྱས་བྱས་རྗེས་མ་དེ་ལ་ནི་ད་ང་ཚོ་བེད་སྤྱོད་བཏང་དུས་ཙམ་པ་དེ་ལ་ཡར་མར་འདུག་སེ་ནི་བྱེད་ཆོག་རེད། འདི་ངས་ཞུ་ཆོག་ཅིག་ད་ད་རིང་འདི་ལ་ད་དང་པོ་འདི་ལ་འདི་འགྲེལ་བཤད་མ་རྒྱག་སྔོན་ལ་ཐོ་གཞན་དག་ཅིག་ཞུ་ཆོག་ཅིག་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ཤོག་གུ་འདི་འདི་གཅིག་འདུག་འདི་གི་ཟུར་འདི་ལ་ནག་པོ་རུ་གཅིག་འདུག་འདི་ལ་གྲུ་བཞི་ནག་པོ་ཆེན་པོ་གཅིག་འདུག་འོ་འདི་ནག་པོ་འདི་ག་རེ་རེད་ཞུ་བ་ཡིན་ན་ང་ཚོ་ཅ་ལག་བཞག་ས་རེད། ད་གལ་སྲིད་ངས་ཅ་ལག་འདྲ་བོ་ཅིག་ག་རེ་བཞག་པ་ཡིན་ན་འགྲིག་གི་རེད། དེ་ལ་ད་དཔེར་ན་ཆ་བཞག་ན་ངས་དེ་འདྲའི་གྲུ་བཞི་འདྲ་བོ་ཅིག་བཟོས་ཆོག་པ་ཅིག་རོ། དེ་ལ་དེ་འདྲའི་བཟོས་ནས་བཞག་རོ། འདི་གྲུ་བཞི་འདི་ག་རེ་རེད་ཞུ་བ་ཡིན་ན་རོ། འདི་གྲུ་བཞི་འདི་འདི་ཟུར་ལ་བཞག་པ་ཙམ་མ་གཏོགས་འདི་གྲུ་བཞི་འདི་རྗེས་མ་འདུག་སེ་ནས་པར་སྐྲུན་བྱེད་དུས་ཙམ་པ་འདི་ལིང་མ་རེད། འདི་ཡར་ཤར་གྱི་མ་རེད། གང་ཟེར་འདི་ཟུར་འདི་ང་ཚོ་ལ་ཅ་ལག་བཞག་ས་ཆེད་དུ་ཅ་ལག་བཞག་ཡ་ཆེད་དུ་ནི་འདུག་སེ་སླེབས་དགོས་རེད་ཞུ་རྒྱུ་ཡིན་རོ། འདི་ཁྱེད་རང་ཚོ་ཏོག་ཙམ་ད་སློབ་ཚན་འདི་ཟུར་ལ་རུ་ཆགས་པ་བྱས། ད་ད་རིང་འདི་ལ་ད་ཁ་སང་ང་ཚོ་འདུག་བྱས་ནས་འདི་ནས་ཕར་བདུན་དང་ཚུར་བདུན་རུ་བཟོས་ཡོད་རེད། འདི་སྒང་ལ་ངས་ཁ་སང་གཅིག་ཞུ་ཡ་དྲན་པ་བརྗེད་རེད། ག་རེ་ཟེར་ན་འདི་ལ་ང་ཚོ་ལེ་ཡར་བཟོ་ཡ་སྟངས་འདི་ངས་ག་འདྲས་བྱེད་འོས་མེད་ངས་ད་ལྟ་ཞུ་ཆོག་ཅིག་ད་དང་པོ་འདི་ལ། ད་འདི་ཆ་ཚང་། འདི་གཉིས་ད་ལྟ་ཨ་མ་བི་འདི་ན་བཞག་ཡོད། ད་ད་རིང་སི་ནང་ལ་འགྲོ་གི་ཡིན། ད་ཁ་སང་ང་ཚོ་ཞུ་བ་ནང་བཞིན་འདི་ནང་ལ་བདུན་དང་མ་བདུན་ཡོད་རོ། ད་ང་ཚོ་ལ་ག་ཚོད་དགོས་རེད། ཕར་བདུན་དང་མ་འདི་ལ་དྲུག་དགོས་རེད། འོ་ད་ཁྱེད་རང་ཚོ་དྲན་པ་ཉར་རོགས་གནང་ཞུ་གི་ཡིན་རོ། ཕར་བདུན་མ་དྲུག་དགོས་རེད་ད། ད་འདི་ཆ་ཚང་འདུག་སེ་བདམས། བདམས་ཚར་བའི་རྗེས་ལ་འདི་ཆ་ཚང་འདུག་འདི་ཆ་ཚང་འདུག་སེ་ནས་ཕར་ཕྱོགས་ཕྱོགས་དེ་མིན་པ་བྱས་ཚུར་ཕྱོགས་གཡས་པ་ཕྱོགས་དེ་ཡིན་ད། གཡོན་ཕྱོགས་དེ་ད། འདི་ཨ་ནི་ཁྱེད་རང་ཚོ་ཀོན་ཊོལ་སི་མནན་ན་འདྲ། ཡང་མིན་ན་ཙི་ཙི་གི་ཡ་མཛུབ་གུ་གཡས་པ་དེ་མནན་ན་འདྲ། གཅིག་པ་གཅིག་རྐྱང་རེད། ལྟད་མོ་གཅིག་ཞུ་ཨ། ཁྱེད་རང་ཚོ་ལ་ངས་འདི་ཀི་བོཌ་ཐོག་ནས་ཏོག་ཙམ་ནས་སྟོན་ཆོག་ཅིག་ད་ད་ལྟ་འདི་ན་འདུག་འདི་ཆ་ཚང་འདུག་སེ་བདམས་ཚར་བའི་མཇུག་ལ་ཁྱེད་རང་ཚོ་ལ་ཀོན་ཊོལ་འདུག་འདི་ཀོན་ཊོལ་སླེབས་སོང་། འདི་མཉམ་དུ་འདི་ཡི་གེ་སི་ཟེར་མཁན་ཅིག་ཡོད། འོ་འདི། ད་ཁྱེད་རང་ཚོ་སྤྱིར་བཏང་ཨིན་ཇི་ཡི་གེ་རྨང་གཞི་འདི་དེ་མཁྱེན་གྱི་ཡོད་ཤག་རྩིས་ནས་འདུག་འགྲོ་གི་ཡོད། ད་ལྟ་ཆ་ནས་སི་མནན་པ་ཡིན་ན་ཀོ་པི་ཆགས་ཀྱི་ཡོད་རེད། ཀོ་པི་ལབ་དུས་ཙམ་པ་ཁོ་བཤུ་གི་ཡོད་རེད། དེ་ག་འདི་གཅིག་པ་གཅིག་རྐྱང་གཅིག་བཤུ་གི་ཡོད་རེད། ད་གལ་སྲིད་ཀོན་ཊོལ་ཨེགསི་བྱས་པ་ཡིན་ན་འདི་ལ་ཨེགསི་ལབ་ཀྱི་རེད། དེ་ཨེགསི་བྱས་ན་འདི་ཨ་མ་དེ་ཕར་བྱས་འཁྱེར་འགྲོ་གི་ཡོད་རེད། ད་དེ་གཉིས་ཁྱད་པར་ཅི་ཡོད་རེད། ད་དེ་ཤུལ་ལ་ང་ཚོ་གི་དུས་ཚོད་ཡོད་བྱུང་ན་ངས་ཞུ་ཆོག་ཅིག་དང་པོ་འདི་ཆ་ཚང་བདམས། ཀོན་ཊོལ་སི་མནན་རོགས་བྱེད། ཀོན་ཊོལ་སི་མནན་ཚར་སོང་ན་ད་ང་ཚོ་ཨ་མ་སི་འདི་ནང་འགྲོ་གི་འདུག་རོ། ཏོག་ཙམ་ཞུ་ཨ། ད་ཁྱེད་རང་ཚོ་ལ་ཏོག་ཙམ་ཆེན་པོ་བཟོ་ཡ་ཆེད་དུ་ངས་འདི་སྟོན་ཆོག་ཅིག་ཨ་ནི་དེ་ཞུ་འདི་བྱས། ད་ཁྱེད་རང་ཚོ་གིས་ད་ལྟ་འདི་ནང་ལོགས་ལ་ཨ་མ་སི་འདི་ནང་འགྲོ་ཚར་བའི་རྗེས་ལ་སི་འདི་ནང་ལོགས་ལ་ཀོན་ཊོལ་ཝི་བྱེད་རོགས་གྱིས། ག་བ་བྱས་རེད། ཀོན་ཊོལ་དང་ཝི་མནན་རོགས་གྱིས་རོ། ཀོན་ཊོལ་ཝི་མནན་ན་ག་ཅི་རེད་ལབ་ན་ཁོ་དེ་ཡ་སྦྱར་གྱི་རེད། ད་གིན་ང་ཚོ་གི་ཕ་གི་ནས་བཤུ་རྒྱུ་དེ་ཚུར་སྦྱར་དགོས་རེད། ད་ཁོ་ཏག་ཏག་མ་བསྡད་པ་ཡིན་ན་ཁྱེད་རང་ཚོ་གི་འདི་ནས་འདུག་ཟེར་ནས་ཡར་འཐེན་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་ཁོ། བསྡད་སོང་། ད་འདི་རྗེས་ལ། ཁྱེད་ཚོ་ཆགས་སོང་འདི། འདི་གཉིས་བཤུས་ཡིན་ས་རེད། ད་ངས་འདུག་ད་འདི། འདི་དོ་གཉིས་བཤུས་ཤག་ང་ཚོ་གི་དགོངས་དག་ཐེངས་མ་གཉིས་བཤུས་དུས་ཙམ་པ་ཁྱེད་ཚོ་ཆགས་འདུག་ཨོ་དེ་ཨོ་ཡ། ད་འདི་ཡར་འཁྱེར་བྱས་འདི་སྒང་ལ་འདུག་སེ་ཡར་སྦྱར་བཞག་རོགས་བྱེད། ད་འདི་རྗེས་ལ་ང་ཚོ་གི་ད་འདི་ནང་ལོགས་ལ་ང་ཚོ་གི་ད་ལྟ་འདི་གཅིག་འདུག་འདི་ཊེ་བལ་འདི་ང་ཚོ་ལེ་ཡར་ག་བ་ནས་ཡོད་རེད་ཞུ་བ་ཡིན་ན་ལེ་ཡར་འདི་ནང་ལོགས་ལ་ལེ་ཡར་ཊེ་བལ་ཟེར་མཁན་འདི་ནང་ལ་བཅུག་བཞག་ཡོད། འདི་ཝིག་དང་མན་ཐི་ལབ་དུས་ཙམ་པ་འདི་གཉིས་སྒང་གཉིས་འདི་འདི་ནང་ལོགས་ལ་བཞག་ཡོད་རེད། མན་ཐི། Week and month ལ་ནང་ལོགས་ལ་བཞག་ཡོད་ངས་འདུག་སེ་ནས། ཁྱེད་རང་ཚོ་གིས་ད་འདི་མཁྱེན་པ་གནང་རོགས་གནང་ཞུ་གི་ཡོད་རོ། གལ་སྲིད་ངས་འདི་སྒང་གཅིག་བྲིས་པ་ཡིན་ན་འདི་ནང་ལོགས་ཡོད་རེད། ད་ཁྱོད་འདི་ཆ་ཚང་འདི་ནང་ལ་ཡོད་རེད། ད་ཁྱེད་རང་ཚོ་གིས་ད་ལྟ་འདི་ནང་ལོགས་ལ་མ་སླེབས་པ་འདྲ་ཅིག་ན་རོ། འདི་ནང་ལོགས་ལ་ད་ལྟ་འདི་འདུག་སླེབས་འདུག་དེ། ཨོ་རེད་རེད། ད་ཁྱེད་རང་ཚོ་ཊེ་བལ་འདི་དང་ཆ་ཚང་བཤུས་དུས་ཙམ་པ་ཁོང་ཚོ་ཁྱེད་ཚོ་ཞིག་སླེབས་འདུག་འདི་ཆ་ཚང་སླེབས་སོང་། འདི་ཆ་ཚང་འདུག་བྱས་ནས་འདུག་གཅིག་བྱས། འདི་ཆ་ཚང་ཡར་འཇུས། དེ་བར་དུ་ཤིཕ་ནེམ་བྱས། འདུག་བྱས་ནས་མར་འཐེན་བྱས་འདི་ནང་བླུག་རོགས་བྱས། འདི་ནང་བླུག་ཨོ་ཡ། ན་ཁོ་ཝིག་དང་མན་ཐི་འདི་ནང་ལ་བསྡད་རེད། ཟླ་བ་དང་བདུན་ཕྲག་དེ་འདི་ནང་ལ་བྱས། འདི་ནང་ལོགས་ལ་ཊེ་བལ་གཅིག་པུ་ཡིན་བྱས། ད་ཊེ་བལ་ནང་ལོགས་ལ་ང་ཚོས་ཊེ་བལ་ག་རེ་བཟོས་ཡོད་རེད་ལབ་ན་ཊེ་བལ་གཉིས་བཟོས་ཡོད་རེད། གཅིག་ག་རེ་བོད་ཡིག་གི་གཅིག་ཨིན་ཇི་གི་རེད། ད་ཨིན་ཇི་གི་འདི་ཟུར་འདི་ལ་ཁྱེད་རང་ཚོ་གི་གཟིགས་ཡོད་ན་འདི་ཟུར་འདི་ལ་ཁ་ལོག་ལབ་འདི་ལ་ང་ཚོ་ཊོ་གལ་ལབ་རེད། འདི་ལ་ལོག་བྱས་པ་ཡིན་ན་སྒོ་ལྕགས་རྒྱག་གི་རེད། ད་ཨིན་ཇི་འདི་ལ་ང་ཚོ་འགྱུར་བཅོས་རྒྱག་ཐུབ་མ་རེད། བོད་ཡིག་འདི་ལ་འགྱུར་བཅོས་རྒྱག་ཐུབ་རེད། ད་ང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན། ཁྱེད་རང་ཚོ་གི་ཊི་ཟེར་མཁན་ཅིག་འདུག་འདི་འདི་ཊི་ཟེར་མཁན་དེ་ལ་ནེམ་བྱས། འདི་འོག་ཆ་ཚང་བདམས་ཡ་ཡིན་ད། འདི་ཆ་ཚང་འོག་འདི་ཆ་ཚང་བདམས་ཚར་བའི་རྗེས་ལ། ད་ཁྱེད་རང་ཚོ་གི་ཀོན་ཊོལ་མཉམ་དུ། ངས་འདི་ཡག་པོ་ཞིག་སྟོན་ཆོག་ཅིག་རོ། ཀོན་ཊོལ་མཉམ་དུ་འདི་འདུག་བེག་སི་པེ་སི་ལབ་རོ། ང་ཚོ་ཡི་གེ་གལ་སྲིད་ནོར་བ་ཡིན་ན་ཌི་ལིཊ་བཏང་ཡ་ཆེད་དུ་འདི་བེད་སྤྱོད་བཏང་གི་རོ། འོ་འདི་ནེམ་རོགས་གྱིས། འདི་ནེམ་པ་ཡིན་ན་འོ་འདི་མཐའ་མ་འདི་ཌི་ལིཊ་འགྲོ་གི་རེད། འོ་ཡ། ད་ད་ལྟ་འདི་ན་ཌི་ལིཊ་འགྲོ་ཡོད་རེད་དེ། ཡིན་ནའི་འདི་འོ་འདི་ལ་གཅིག་མཐོང་གི་འདུག་འདི་ག་རེ་རེད་ཞུ་བ་ཡིན་ན་འདི་འོ་འདི་ད་ལྟ་བོད་ཡིག་གི་འདི་རེད། ཨིན་ཇི་གི་ཊེ་བལ་རེད། ད་བོད་ཡིག་གི་ཊེ་བལ་བཟོས་ཚར། ད་ང་ཚོ་ཡི་འགྲིག་ཚར་རེད། ད་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་ཁྱེད་རང་ཚོས་འདི་ནེམ་རོགས་གྱིས། འདི་རྗེས་ལ་འདི་ལ་མཛུབ་གུ་གཡས་པ་གཅིག་ནེམ་རོགས་གྱིས། མཛུབ་གུ་གཡས་པ་གཅིག་ནེམ་ཚར་བ་ལ་དེ་ལ་ཕི་ཊིང་ལབ་མཁན་ཅིག་སླེབས་ཀྱི་རེད། ཕི་ཊིང་སྒང་ལ་འགྲོ་བྱས་འདི་སྒང་ལ་fit frame to content ལབ་འདུག་འོ་འདི་ནེམ་རོགས་གྱིས། འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། ཊེ་བལ་ག་ཚོད་ཡོད་པ་ཡིན་ན། ད་ཊེ་བལ་མང་ཉུང་ལ་ལྟ་བྱས་ཨ་ནི་འདི་གྲུ་བཞི་འདི་བསྡད་རོགས་གྱིས་ལབ་རེད། གང་ཡིན་ཟེར་ན་ང་ཚོ་གི་ནམ་འདི་སྔོན་ལ་ཞུ་བ་ནང་བཞིན་འདི་གྲུ་བཞི་འདི་ང་ཚོ་ཡི་གེ་འབྲི་ས་ཡིན་ལབ་ནས་འདི་སྔོན་ལ་ཞུས་པ་ཡིན། གལ་སྲིད་ཁྱེད་རང་ཚོ་འོ་དེ་གཟིགས་མེད་པ་ཡིན་ན་ཊེ་བལ་འདི་ནང་ལོགས་ལ་ད་ཁྱད་ཆོས་ག་རེ་ཡིན་པ་དང་ག་རེ་ག་རེ་ཡིན་པ་དེ་ཚོ་ངས་འདི་སྔོན་གྱི་ད་ལེའུ་འདི་ནང་ཞུས་ཡོད་རེད། དེ་འདྲའི་རོགས་བྱེད་རོགས། འདི་ཟུར་འདི་མཛུབ་གུ་གཡས་པ་ནེམ་ཕི་ཊིང་ལ་འགྲོ། འདི་ནང་ནེམ་རོགས་བྱེད། མགོ་ཏག་ཏག་ཆགས་འགྲོ་རེད། ད་འདི་འགྲོ་བ་བྱེད། ད་ཁྱེད་རང་ཚོ་W ལབ་མཁན་ཅིག་ཡོད། ཡི་གེ་W ཟེར་མཁན་འདི་ནེམ་རོགས་བྱེད་ད་རོགས། འདི་ཟུར་འདི་ལ་ཡོད་པ་ཆ་ཚང་ཏག་ཏག་བསྡད་ཀྱི་མ་རེད། གཅིག་འདི་སྔོན་ལ་ང་ཚོ་གི་ཌི་ཛའིན་བཟོ་རྒྱུ་བྱེད་རོགས། བསྡད་ཡོད་མ་རེད། ད་ཌི་ཛའིན་འདི་ཏག་ཏག་བསྡད་དགོས་ཡོད་བསམ་ན་ག་འདྲ་བྱས་རེད། འདི་སྔོན་ལ་ང་ཚོ་གི་ཌི་ཛའིན་བྱེད་རོགས། ཏག་ཏག་དགོས་ཡོད་བསམ་ན། འདི་ཟུར་འདི་ལ་ཕྱིན། སེལ་ཨོབ་ཤན་ནང་ལ་འགྲོ། Stroke and Fill སྒང་ལ་ནེམ་རོགས་བྱེད། འདི་ནེམ་ཚར་བའི་རྗེས་ལ་ང་རང་ཚོ་འདི་གི་འདི་ནང་ལོགས་ལ་ག་ལབ་རེད། ཝིཌ་དང་ད་ཧའིཊ་དང་ཁྱད་པར་ཅིག་དགོས་མ་རེད་ང་ཚོ་འདི་ལ། འདི་ལ་ང་ཚོ་ག་རེ་དགོས་རེད། ད་ལྟ་འདི་ནང་ལ་པེ་པར་ཊིན་མང་པོ་ཅིག་འདུག་ཏོ་ཤུ་ཨ། འོང་ད་ད་འདི་ནང་ལ་ད་ལྟ་འདི་ཞིག Table setup། འོ་དེར་དེར་དགོངས་དག་དགོངས་དག་ད་སེལ་འདི་ན་མ་རེད། འདི་ཟུར་འདི་ལ་ཐིག་གསུམ་ཡོད་ས་ཅིག་ཡོད། འོ་འདི་ནེམ་རོགས་བྱེད། ཊེ་བལ་ཨོབ་ཤན་ནང་ལ་ཕྱིན། འདི་ནེམ་རོགས་བྱེད། འདི་ནེམ་ཚར་བའི་རྗེས་ལ་ང་ཚོ་གི་ཊའིབ་ཟེར་མཁན་ཅིག་འདུག་འོ་འདི་ནེམ་རོགས་བྱེད། ཨ་ནི་ང་ཚོ་ལ་ག་རེ་དགོས་རེད་ལབ་ན་འདི་ནང་ལོགས་ལ་ཌབ་བལ་ཐིན་ཐིན་ཡིན་པ། ང་ཚོ་འདི་སྔོན་ལ་ཐིན་ཐིན་འོ་འདི་ཨོ་ཀེ་ནེམ་རོགས་བྱེད། ད་ཁྱེད་རང་ཚོས་གལ་སྲིད་འདི་ཨའུཊ་བྱས་ན་ར་ཁོང་ཚོས་འདི་འདྲ་མཐོང་གི་འདུག་འདི་འདྲ་རོ་ཅིག་ལིར་ད་ཁྱེད་རང་ཚོ་གིས་དེ་ལ་ཡག་པོ་གཟིགས་པ་ཡིན་ན། འདི་ཟུར་འདི་ལ་འདི་ད་ཌབ་བལ་ཁྱེད་ཚོ་ཅིག་སླེབས་འདུག་ད་འདི་ཁྱེད་རང་ཚོ་གིས་ད་ལྟ་འདི་ནང་ལ་སེལ་ཊེ་བལ་སི་ཊའིལ་དང་འདི་ནང་ལ་འགྲོ་བ་ཡིན་ནའི་འགྲིག་གི་རེད། ཁྱེད་རང་ཚོ་གིས་འདི་གང་ནེམ་པ་ཡིན་ན། ཁོ་རང་རང་བཞིན་གྱིས་གཅིག་བཟོས་ཤིག་དེ་ལ་སེལ་སི་ཊའིལ་དེ་གང་ནེམ་རོགས་བྱེད་རོགས། གཅིག་བཟོས་ཤིག་རེད། མགོ་ནས་གཅིག་ནེམ་རོགས་བྱེད། དེ་གང་ལ་མགོ་ནས་འགྲོ་རོགས་བྱེད། ད་ལྟ་ཏག་ཏག་བསྡད་མ་སོང་། འདི་གང་ལ་ང་ཚོ་ཊི་རི་པལ་ལའིན་ཡིན་ན་གཅིག་ཡིན་ས་རེད་འདུག་ལྟ་དུས་ཙམ་པ། ཡ། ཊི་རི་པལ་ལའིན་བྱེད་རོགས། འདི་གང་བཞག་རོགས་ན་འགྲིག་ས་རེད། འོ་ཡ། ད་འདི་ཟུར་འདི་ནེམ་རོགས་བྱེད། མཛུབ་གུ་གཡས་པ་གཅིག་ནེམ་རོགས་བྱེད་རོགས། འདི་གང་ལ། མཛུབ་གུ་གཡས་པ་ནེམ་ཕི་ཊིང་ནེམ་རོགས་བྱེད། Fit frame content ལ་འདུག་དེ་ལ། To content ལ་འོ་འདི་ནེམ་རོགས་བྱེད། ད་འགྲིག་ཚར་རེད། ད་ཁྱེད་རང་ཚོ་གིས་W མགོ་ནས་ནེམ་ན་ཨ་ནི་ཡི་གེ་བྲིས་ས་འདི་ན་སླེབས་འགྲོ་རེད། འོ་ཡ། ད་འདི་རྗེས་ལ། ད་ང་ཚོ་གིས་ད་ལྟ་འདི་ནང་ལོགས་ལེ་ཡར་ལབ་མཁན་འདི་ནང་ལ་འགྲོ་བྱས། ད་ཨིན་ཇི་འདི་སྒོ་སྤེལ་རོགས་བྱེད། སྒོ་ལྕགས་ག་རེ་རྒྱག་ཡ་རེད་ལབ་ན། བོད་ཡིག་འདི་སྒོ་ལྕགས་རྒྱག་ཡ་རེད་ད། ད་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་རེད། འདི་འོ་འདི་ཆ་ཚང་ནེམ། Control དང་Backspace བྱས་ན་ཁོ་Delete བཏང་གི་རེད། འདི་སྒང་ལ་འགྲོ་བྱས་མཛུབ་གུ་གཡས་པ་ནེམ། Fitting སྒང་ལ་ནེམ་རོགས་གྱིས། Fit Content, Fit Frame to Content ལ་ནེམ་རོགས་གྱིས། ཨོ་ཡ། ད་ཚར་རེད། ད་ཁྱེད་རང་ཚོ་གི་ལས་ཀ་ད་ཕལ་ཆེར་ཅིག་ཚར་རེད། ད་ཁྱེད་རང་ཚོ་གི་ད་ང་རང་ཚོ་ག་རེ་དགོས་རེད་ལབ་ན། འདི་ནང་ལོགས་ལ་གལ་སྲིད་W མནན་པ་ཡིན་ན་དེ་ཟུར་དེ་ལ་ཅིག་ཏག་ཏག་བསྡད་མེད་པའི་བཟོ་འདྲ་ཞིག་ཁྱེད་ཚོ་ཞིག་འདུག་དེ་ངས་ཏག་ཏག་བཟོས་ཆོག་པ་ཅིག་ད་ལྟ་ཆ་ནས་རོ། དང་པོ་དེ་ལ། ཨོ་ཁེ། ནོར་འཁྲུལ་ག་པར་འདུག་ཟེར་བ་ཡིན་ན། ནོར་འཁྲུལ་འདི་ད་འདི་ལ་ཡོད་ས་རེད། Table Setup ནང་ལ་ཕྱིན། Width འདི་ལ་ང་ཚོ་གིས་གཅིག་བཞག་བྱས། ཡ། འདི་ནང་ལ། Table Setup ནང་ལ། དེ་ཤོག་ཨ། འདི་ངེད་ཀྱི་ཌི་ཛའིན་འདི་ཏག་ཏག་བསྡད་མི་འདུག་འོ་འདི་ཁྱེད་ཚོ་དོ། བྱེད་རོགས། ཁྱེད་ཀྱི་ནང་ཚོ་གི་འདི་སྒང་ལ་འདི་སྒང་ལ་ཞེ་དྲག་བེད་སྤྱོད་མ་རེད། ཨོ་ཁེ་ནེམ་རོགས་བྱེད། ད་འདི་རྗེས་ལ་ང་ཚོ་གི་འདི་སྒང་ལ་W ཞིག་ནེམ་རོགས་བྱེད་རོགས། ཨོ་ཡ། ད་ཁྱེད་རང་ཚོ་འདི་གམ་ཞིག་འདི་བ་བྱེད། ད་འདི་རྗེས་ལ་ང་ཚོ་ག་བྱས་རེད་ཞུ་བ་ཡིན་ན། འདི་འདི་ལ་སྒོ་རྒྱབ་བྱེད་རོགས། འདི་གང་ཚ་ཆ་ཚང་ཞིག་འདི་བ་བསྡམ་རོགས། དང་པོ་འདི་འདི་ཞུ་ཨ། ད་གལ་སྲིད་ཁྱེད་རང་ཚོ་གི་སྒོ་ལྕགས་རྒྱག་ཡོད་ན་རོགས། འདི་ཀོ་པི་ཆགས་ཀྱི་མ་རེད་ད། སྒོ་ལྕགས་འདི་ཕྱེ་དགོས་རེད། ངེས་པར་དུ་སྒོ་ལྕགས་འདི་ཕྱེ། ཨ་ནི་ཆ་ཚང་བསྡམ། བསྡམས་ཚར་སོང་ན་ཁྱེད་རང་ཚོས་ག་རེ་བྱེད་ཀྱི་རེད་ཞུ། ག་རེ་བྱེད་ཡ་རེད་ཞུ་བ་ཡིན་ན། Alt ཟེར་མཁན་ཅིག་ཡོད་ཨ། Alt། འོ་འདི་མནན་བྱས། ཨ་ནི་ཚུར་འཐེན་ཡ་རེད། འདི་འཐེན་དུས་ཙམ་པ་ཁོ་རང་ཆ་ཚང་དེ་རེད། ཆ་ཚང་དུ་ཀོ་པི་ཆགས་འགྲོ་གི་རེད་རང་བཞིན་གྱིས། འོ་ཡ། ཨོ་ཧོ། ད་ཨོ་ཧ་ཡི། ད་འདི་གམ་ཆགས་སོང་། ད་ཕལ་ཆེར་ཚར་ཚར་བའི་བཟོ་འདྲ་ཅིག་རེད། ད་ཁྱེད་རང་ཚོ་གི་འདི་སྒང་ལ་གལ་སྲིད་ཏག་ཏག་བསྡད་མི་འདུག་ཟེར་ན། ང་ཚོ་ཁ་སང་གི་འདི་ནང་ཞུ་བ་ནང་བཞིན་Align འདི་ནང་ཕྱིན། ཨ་ནི་Property ནང་ལ་ཕྱིན། ཨོ་ཡ། ད་Align ཟེར་མཁན་ཅིག་ཡོད། ཀམ་པུ་ཊར་ནང་ལ་Align ཟེར་མཁན་དེ་ག་པར་ཕྱིན་སོང་ད། འོ་དེ་ཏག་ཏག་དེ་དཀྱིལ་མ་ཏག་ཏག་བཞག་རོགས་བྱེད། འོ་དེ་དེ་ལ་བསྡད་རོགས་བྱེད་རོགས། ཁོ་དཀྱིལ་མ་ཏག་ཏག་ལ་བཞག་རོགས་བྱེད། ཨོ་ཡ། ཨོ་ཧོ། ཨོ་ཡ། དེ་གམ་ཆགས་རེད། ད་ཁྱེད་རང་ཚོ་གི་ཨ་མ་དང་པོ་དང་ཨ་མ་གཉིས་པ་བཟོས་ཚར་རེད། གཉིས་ཀ་བཟོས་ཚར་རོ། ད་ཁྱེད་རང་ཚོ་གི་དང་པོ་ད་དེ་འོ་དེ་ལ་ཨང་གྲངས་བྲིས་དེ་དང་འདི་ཡིན་པ། ད་ཨང་གྲངས་བྲིས་ལ་ག་རེ་བྱས་རེད་ཞུ་བ་ཡིན་ན། གལ་སྲིད་ཁྱེད་རང་ཚོ་གི་Master Page A ཅིག་ཡོད་རེད། རྒྱབ་བཤད་དེ་ལ་ང་ཚོ་ལ་ཨང་གྲངས་དགོས་ཡ་མེད་པ་བྱས། B དེ་ནས་དགོས་རོགས། B དེ་ལ་ང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན། དེ་ལ་ང་ཚོ་གི་དང་པོ་ཡི་གེ་བྲིས་ས་ཅིག་ལེན་རོགས་བྱེད། ཡི་གེ་བྲིས་ས་ལེན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དེ་འོ་དེ་ལ་ཨང་གྲངས་བྲིས་རེད། ད་ཨང་གྲངས་ཁྱེད་རང་ཚོ་གི་ད་ཡང་ཌི་ཛའིན་དེ་འདྲའི་སྙིང་རྗེ་མོ་དེ་འདྲ་སྟོན་མཁན་འདྲ་ཅིག་བཟོ་ལྟ་མ་འདྲ་བ་ཞིག་བཟོ་མཁན་འདྲ་བ་ཡིན་ན་དེ་ནེམ་རོགས་བྱེད། འདི་སྒང་ལ་འདུག་སེ་བྱས་ནས་གྲུ་བཞི་འདྲ་ཅིག་བཟོ་རོགས་བྱེད་རོགས། ཁྱེད་རང་གྲུ་བཞི་བཟོས་ཚར་བའི་རྗེས་ལ་ཨ་ནི་དེ་ཟུར་དེ་ལ་འགྲོ། None ནེམ་རོགས་བྱེད། དེ་ལ་འགྲོ་བྱས། ང་ཚོ་ཚོན་ཁྲ་ག་རེ་སྤྲད་མཁན་འདྲ་འདུག་ད། ཚོན་ཁྲ་ལྗང་གུ་སྤྲད་ཆོག་ཅིག་ལྗང་གུ་སྤྲད་རོགས། ད་འདི་ནང་ལོགས་ལ་ཡི་གེ་བྲིས་རེད། ད་ཁྱེད་རང་ཚོ་གི་འདི་ནང་ལོགས་ལ་ཡི་གེ་ཏག་ཏག་འདུག་ཟེར་ནས་ཡི་གེ་ཅིག་བྲིས་རེད། ཡི་གེ་ག་འདྲ་བྲིས་རེད་ཞུ་བ་ཡིན་ན། T ཟེར་མཁན་ཅིག་ཡོད། དེ་ལ་འོ་དེ་ནེམ་རོགས་བྱེད། དེ་གམ་ནེམ་རོགས་བྱེད། དེ་རྗེས་ལ་ང་ཚོ་མཛུབ་གུ་གཡས་པ་བྱེད། མཛུབ་གུ་གཡས་པ་བྱེད་ནེམ་རོགས་བྱེད། མཛུབ་གུ་གཡས་པ་ནེམ་ཚར་བའི་རྗེས་ལ་ང་ཚོ་དེ་ལ་ཅིག་སླེབས་རེད། Insert Special Character ཟེར་མཁན་ཅིག་སླེབས་རེད། འོ་དེ་འགྲོ། Marker ཟེར་མཁན་དེ་ནང་ལ་འགྲོ། Current Page Number ནེམ་རོགས་བྱེད། འོ་ཡ། ད་འདི་འགྲོ་སོང་། ད་འདི་གང་ཚ་ཆ་ཚང་བསྡམས་བྱས་འདི་སྒང་ལ་འདི་དཀྱིལ་མ་བཞག་གི་ཡིན། ཨ་ནི་འདི་རྦད་དཀྱིལ་མ་བཞག་ཡ་ཆེད་དུ་ཁ་སང་ང་ཚོ་གི་འདི་Object ནང་འགྲོ་ཕྱིན། འདི་ལ་ང་ཚོ་གི་ག་བ་འདུག་དེ་དག་Text Frame Option ཟེར་མཁན་ཅིག་ཡོད། འོ་དེ་ནེམ་རོགས་བྱེད། འདི་ནེམ་ཚར་བའི་རྗེས་ལ་འདི་ནེམ་བྱས་Center ལ་ནེམ་རོགས་བྱེད། འོ་ཡ། ཁོ་དཀྱིལ་མ་ཏག་ཏག་ལ་བསྡད་ཀྱི་རེད། ད་ཁྱེད་རང་ཚོ་གི་ཟུར་དེ་མཐའ་འདི་ལ་ཨ་ནི་ཅིག་འོ་འདྲ་བཟོ་དགོས་དང་དེ་ཚོ་ཁྱེད་རང་ཚོ་གི་འདི་ངེད་ལ་ཉེ་འདི་སྒང་དེ་དང་གཅིག་པ་གཅིག་རྐྱང་རེད། མཐའ་དེ་དེ་བཟོས་སྟངས་དེ། འོ་ཡ། ཁྱེད་རང་ཚོ་མཐའ་དགོས་ཡོད་ན་མཐའ་བཞི་ཀ་ལ་ཨ་ནི་ང་ཚོ་སྒོར་སྒོར་དགོས་ཡོད་ན་འདུག་སེ་བྱས་རེད་དེ། འོ་ཡ། ད་འདི་ཁྱེད་རང་ཚོ་གི་སྒང་ལ་བྱ་རོགས། འདི་ད་ལྟ་གྲུ་བཞི་བཞག་གི་ཡིན། འདི་ཕར་ཕྱོགས་ཕྱོགས་ལ་བཤུ་ཡ་ལ་ག་རེ་བྱས་རེད། ང་ཚོ་གི་Alt ཟེར་མཁན་དེ་ནེམ། འདུག་འཐེན་རོགས་བྱེད། འཐེན་པའི་སྐབས་ལ་Shift ཟེར་མཁན་དེ་ནེམ་རོགས་བྱེད། Shift ཟེར་མཁན་དེ་ནེམ་པ་ཡིན་ན་ཁོ་དཀྱིལ་མ་ཏག་ཏག་ལ་འདུག་སེ་ནས་བསྡད་ཀྱི་རེད། འོ་ཡ། ཁོ་པ་ཕྱིན་ད་ཁོ་ད་རེད། འོ་ཡ། དེར་བསྡད་སོང་། འོ་ཡ། ད་དེ་རེད་གཉིས་ཀ་དོ། Control C ནེམ་རོགས་བྱེད། ཀོ་པི་བྱེད་ན། ཡང་མིན་ན་མཛུབ་གུ་གཡས་པ་ཅིག་ནེམ། འདི་ཀོ་པི་བྱེད་རོགས་བྱེད། ཨ་ནི་C ནང་ལ་འགྲོ། འདི་ནང་ལ་Control V ནེམ་ན་འགྲིག་གི་རེད། མཛུབ་གུ་གཡས་པ་ཅིག་ནེམ་བྱས་Paste in place ཟེར་མཁན་འདི་ནེམ་རོགས་བྱེད། ཨོ་ཡ་ཚར། ད་ཁྱེད་རང་ཚོ་གི་ཕལ་ཆེར་ཅིག་གྲུབ་རྫོགས་རེད། ད་ཁྱེད་རང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན་A ཟེར་མཁན་ད་ང་ཚོ་ཨ་མ་དེ་ནས་མར་དོན་བྱས་A འདི་ནང་སླེབས་ཡིན་ད། A འདི་ནང་ལོགས་འདི་ཟུར་འདི་ནེམ་རོགས་བྱེད། A གཉིས་དགོས་རེད། དང་པོ་དེ་དང་གཉིས་པ་དེ་དགོས་རེད། ད་གསུམ་པ་འདི་ལ་ང་ཚོ་ཤོག་གུ་གསུམ་པ་འདི་ལ་ཨ་ནི་ང་ཚོ་ག་པར་འགྲོ་གི་ཡིན། ད་ང་ཚོ་ཤོག་གུ་གསུམ་པ་འདི་ལ་ང་ཚོ་དང་པོ་འདི་ལ་ལྟ་ཡ་ད། ཁྱེད་རང་ཚོས་དེ་ལ་ག་ཚོད་དགོས་འདུག་དེ་ལ་བདུན་ཡིན་པ་བྱས། གཅིག་གཉིས་གསུམ་བཞི་ལྔ་མ་གཏོགས་དགོས་མི་འདུག་ང་ཚོ་ད་གིན་འདི་ལ་ག་ཚོད་བཟོས་ཡོད་རེད། དྲུག་བཟོས་ཡོད་རེད། ཡིན་ནའི་དྲུག་བཟོས་ན་འགྲིག་གི་ཡོད་རེད་ད། ད་དྲུག་བཟོས་བྱེད་རྒྱུ་དེ་དེ་བཞག་རོགས་བྱེད། འོ་ཡ། འཐེན་ནས་བཞག་ཡ་རེད། འཐེན་བཞག་དུས་ཙམ་པ་དེ་ལ་ཨང་གྲངས་ཁྱེད་རང་ཚོ་གིས་གཟིགས་དང་རོགས། དེ་ལ་ཨང་གྲངས་ག་ཚོད་སླེབས་ཤག་ད་ལྟ་དེ་ལ་ང་ཚོ་གསུམ་པ་ལ་སླེབས་འདུག་གལ་སྲིད་དེ་ལ་ཨང་གྲངས་གསུམ་པ་མེད་པ་ཅིག་ཨང་གྲངས་དང་པོ་སླེབས་དགོས་ཡོད་ན། C ཟེར་མཁན་དེ་ལ་ནེམ་བྱས། ཨ་ནི་མཛུབ་གུ་གཡས་པ་ཅིག་ནེམ་རོགས་བྱེད། གཡས་པ་ཅིག་ནེམ་ཚར་བའི་མཇུག་ལ་Numbering and Selection ཟེར་མཁན་དེ་ནང་ནེམ་རོགས་བྱེད། འདི་ནང་འགྲོ་ཚར་བའི་མཇུག་ལ་Start Page Numbering at ལབ་འདུག་འོ་འདི་ལ་ནེམ་རོགས་བྱེད། ནི་ཨོ་ཁེ་ནེམ་རོགས་བྱེད། འདི་སྒང་ལ་ཡི་གེ་མང་པོ་ཞིག་སྟོན་གྱི་རེད། འདི་ལ་ཞེ་དྲག་ཁྱད་པར་ཞིག་ཡོད་མ་རེད། ཨོ་ཁེ་ནེམ་ན་འགྲིག་གི་རེད། ཨོ་ཁེ་བྱེད་དེ། ཨོ་ཆ་ཚ། ད་འདི་ལ་ག་རེ་ལབ་དགོས་རེད་ལབ་ན་ང་ཚོ་སེག་ཤན་ཆགས་དགོས་རེད། དེ་ནས་ཨ་ནི་ཤོག་གུ་མ་འདྲ་ཞིག་འགྲོ་གི་ཡོད་ད། ཁྱེད་རང་ཚོ་གིས་ད་ལྟ་ངས་འདི་ཛུམ་བཏང་ཆོག་ཅིག་རོ། འདི་སྒང་ལ་མདའ་གཅིག་འདུག་ཨ་ཡ། འདི་སྒང་ལ་མདའ་ཆུང་ཆུང་གཅིག་འདུག་དེ་ལ་མདའ་གཅིག་འདུག་མདའ། འོ་དེ་མདའ་དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། འདི་ནས་ཨ་ནི་སེག་ཤན་ལབ་དུས་ཙམ་པ་འདི་ནས་ངོས་གཅིག་ད་ཤོག་གུ་འདྲ་གཅིག་འགྲོ་གི་ཡོད་ལབ་པ་རེད། ཡིན་ན་ཡང་མདའ་གཞན་དག་སླེབས་པ་ཡིན་ན་འོ་འདི་ནས་ཡང་ཤོག་གུ་གཞན་དག་ཅིག་སླེབས་ཡོད་ད་ལབ་པ་རེད། འདི་མཁྱེན་པ་གནང་རོགས་གནང་ཞུ་ཡིན། ད་ཁྱེད་རང་ཚོ་གིས་ག་རེ་བྱས་རེད། ད་དེ་རྗེས་ལ་ད་ཁྱེད་རང་ཚོ་གིས་ད་བོད་ཟླ་དང་ཟླ་བ་དེ་ཕར་བྲིས་རེད། བོད་ཟླ་དེ་ག་རེ་རེད། ད་འོ་དེ་ཟླ་བ་དེ་ག་རེ་རེད། ད་ང་ཚོ་གིས་འདི་ལ་ལས་སླ་པོ་བཟོ་ཡ་ཆེད་དུ་ང་ཚོ་གིས་ལས་སླ་པོ་ཆགས་ཡ་ཆེད་དུ་ག་རེ་བྱས་ཡ་རེད་ཞུ་བ་ཡིན་ན། འདི་སྒང་ལ་འདུག་འདི་གྲུ་བཞི་འདི་སྒང་ལ་མནན་པའི་སྐབས་ལ་ཁྱེད་རང་ཚོས་དེ་སྒང་ལ་ངས་འདི་སྟོན་ཆོག་ཞིག་ད། འདི་ཡིན་གཅིག་མིན་གཅིག་དགོས་རེད། ད་Control དང་Shift མཉམ་དུ་མནན་བྱས་འདི་སྒང་ལ་མནན་པ་ཡ་རེད་ད། Control དང་Shift མནན་བྱས་འདི་སྒང་ལ་ཐེངས་མ་གཅིག་ཙི་ཙི་གི་ཐེངས་མ་གཅིག་འདུག་མནན་པ་ཡིན་ན་ཡི་གེ་བྲིས་ས་དེ་སྒོ་ཕྱེ་གི་རེད། ད་ཁྱེད་རང་ཚོ་གི་འདི་ནང་ལོགས་ལ་ང་ཚོ་གི་ཅིག་དྲི་བ་ཅིག་སླེབས་ཟེར། འདི་སྒོ་ཕྱེ་ཡ་དང་མ་ཕྱེ་དེ་ག་རེ་ག་རེ་རེད། དེ་འདྲ་རོ་ཅིག་དྲི་བ་ཅིག་སླེབས་སྲིད་པ་རོ། ང་ཚོ་གི་འདི་ག་རེ་རེད་ཞུ་བ་ཡིན་ན་ད་ལྟ་འདི་ན་ངས་ཕྱིར་འཐེན་བྱེད་ཆོག་ཅིག་རོ། C ནང་འགྲོ་བྱས། འདི་ནང་ལོགས་ལ་ད་འདི་ཏོག་ཙམ་ཕར་ག་ཅིག་བར་ད་ཁོ་ཏག་ཏག་མ་འགྲོ་བྱས། ཨ་ཡ། ཨོ་ཡ། འདི་ག་རེ་ཟེར་དགོས་རེད་ལབ་ན། ཁྱོད་རང་གིས་ད་ལྟ་ཨ་མ་ལ་བཟོས་པའི་སྐབས་ལ་ཁྱོད་རང་ཨ་མ་གི་ནང་ལོགས་ལ་ཅིག་བཟོས་ཡོད་རེད། ཡིན་ནའི་འདི་ཨ་མ་འདི་ད་ཁྱོད་རང་གིས་དེ་མ་ཤོག་གུ་ད་ངོ་མ་འདི་ནང་ལ་ཕབ་སླེབས་དུས་ཙམ་པ་སྒོ་ལྕགས་རྒྱག་བཞག་ཡོད་རེད། ད་ཨ་མ་འདི་ནང་ལོགས་ལ་བཟོས་ཡིན་ཙང་སྒོ་ལྕགས་རྒྱག་བཞག་ཡོད་རེད། ཁྱོད་རང་དེ་ག་ལས་ཀ་བྱེད་ཐུབ་མ་རེད། གལ་སྲིད་ཁྱོད་རང་གིས་ད་ལྟ་Control དང་Shift མ་མནན་པ་ཡིན་ན། འོ་དེ་གི། ད་Shift དང་Control མ་མནན་པ་ཡིན་ན་ཁྱོད་རང་གིས་འདི་སྒང་ལ་གང་ཡང་བྲིས་ཐུབ་མ་རེད། འདི་སྒང་ལ་ང་ཚོ་གིས་ག་རེ་ཡིན་ནའི་ཅིག་བྱེད་ཐུབ་མ་རེད། འདི་སྒང་ལ་ལས་ཀ་བྱེད་ཐུབ་མ་རེད། ད་ཁྱོད་རང་གིས་ལས་ཀ་བྱེད་ས་གཙོ་བོ་འདི་ག་རེ། བོད་ཟླ་ལ་བྲིས་དོ། འོ་དེ་བྱས། ཨ་ནི་འདི་ལ་Month ཟེར་མཁན་ཅིག་འདུག་འོ་འདི་གཉིས་བྱས་རོ། འདི་གཉིས། འདི་རྗེས་ལ་འདི་གཉིས་རེད། འདི་ལ་གཉིས་ཡོད་རོ། ང་ཚོ་ཊེ་བལ་ག་ཚོད་ཡོད་རེད། གཉིས་ཡོད་རེད། བོད་ཡིག་ཅིག་དང་ཨིན་ཇི་ཅིག་ཡོད་རོ། དེ་ནས་སོང་ཙང་ད་ཁྱེད་རང་ཚོ་གི་འདི་གཉིས་ཀ་ལ་དགོས་ཡོད་རེད། ད་ང་ཚོ་ལ་འདི་གཉིས་ཀ་ལ་གཅིག་གཉིས་འདི་སྒོ་སྤེལ་དགོས། སྒོ་ལྕགས་ཡར་ཕྱེ་དགོས། འདི་མི་འདི་ག་རེ་རེད་ཞུ་བ་ཡིན་ན། ང་ཚོ་གི་Control དང་Shift མནན་བྱས་མཉམ་དུ་འདི་སྒང་ལ་མནན་མེད་རེད། ད་ག་འདི་སྒོ་སྤེལ་གྱིན། འོ་འདི་སྒོ་སྤེལ་ཡ་གི་ཆེད་དུ་Control Shift མནན་བྱས་ཙི་ཙི་གི་ཐེངས་མ་གཅིག་མནན་པ་ཡིན་ན་ཁོ་སྒོ་ཕྱེ་རེད། གཞན་སྒོ་ཕྱེ་མ་རེད། ད་དེ་འདི་ལ་ཡང་གཅིག་པ་གཅིག་རྐྱང་། ད་འདི་སྒོ་སྤེལ་ཡོད་མ་རེད། ད་གིན་ང་ཚོ་ཟླ་བ་ལ་ཡ་འདི་བོད་ཟླ་ལ་ངས་འདི་སྒོ་སྤེལ་ཡོད་རེད། ཡིན་ན་Month ཟེར་མཁན་འདི་འོ་འདི་སྒོ་སྤེལ་ཡོད་མ་རེད། Control Shift སྒོ་ནས་མནན་བྱས་ཡང་སྒོ་ནས་དེ་ག་ལ་ཙི་ཙི་ཐེངས་མ་གཅིག་མནན་པ་ཡིན་ན་སྒོ་ཕྱེ་གི་ཡོད་རེད། ད་འདི་བེད་སྤྱོད་རབ་དང་རིམ་པ་སླེབས་ཀྱི་རེད་འདི་ལ། རོ། ད་འདི་སྒང་ལ་ད་ཁྱེད་རང་ཚོ་གི་ཊེ་བལ་ནང་སླེབས་པའི་སྐབས་ལ། ཁྱེད་རང་ཚོ་ཡག་པོ་ཞིག་དོ་སྣང་སྤྲད་རོགས་གནང་ཞུ་རྒྱུ་རོ། ཊེ་བལ་སྒང་ལ་སླེབས་པའི་སྐབས་ལ། ཁྱེད་རང་ཚོ་གི་ད་ལྟ་དེ་ལ་དོ། ཊེ་བལ་སྒང་ལ་སླེབས་པའི་སྐབས་ལ། ཊེ་བལ་སྒང་ཐེངས་མ་གཉིས་སྒོ་ལྕགས་ཕྱེ་བ་རེད་ད། ད་འདི་ག་རེ་རེད། ག་རེ་ཞུ་དགོས་རེད། དེ་ཐེངས་མ་གཉིས་སྒོ་ལྕགས་ཕྱེ་ཤོག་ལབ་ཡ་དེ་འདྲ་དེ་གཅིག་མགོ་རྙོག་པོ་ཆགས་སོང་། འདི་ག་རེ་རེད་ཞུ་བ་ཡིན་ན། ང་ཚོ་ཊེ་བལ་གཉིས་ཡོད་ཙང་ཐེངས་མ་གཉིས་དགོངས་འཇགས་བྱེད་དགོས་རེད། ཡིན་ན་ཡང་ད་ཁྱེད་རང་ཚོ་གི་ཐེངས་མ་དང་པོ་དེ་སྒོ་ཕྱེ་དུས་ཙམ་པ་ཁོ་རང་ཚོ་གི་མ་འདྲ་བ་ཅིག་འགྲོ་གི་རེད། ཐེངས་མ་གཉིས་པ་དེ་སྒོ་ཕྱེ་དུས་མ་འདྲ་བ་ཞིག་སླེབས་ཀྱི་རེད། ད་གཟིགས་ཨ། ད་ལྟ་འདི་ནང་ལ་ཊེ་བལ་ཟེར་མཁན་ཅིག་འདུག་ཨ། དེ་དགོངས་འཇགས་རྒྱག་ཡོད་རེད། ཁྱེད་དེ་ཊེ་བལ་དང་ཁེ་བོ་ཞིག་སླེབས་མ་སོང་། ད་ངས་གལ་སྲིད་དེ་ལ་ཀོན་ཊོལ་དང་ཤིཕ་མཉམ་དུ་མནན་བྱས་ཐེངས་མ་གཅིག་མནན་པ་ཡིན་ན། སྒོ་ཕྱེ་སོང་། བོད་ཡིག་ལབ་མཁན་དེ་སྒོ་ཕྱེ་ཡོད་རེད། ད་ཁྱེད་རང་ཚོ་གཉིས་པ་དེ་སྒོ་ཕྱེ་དགོས་ལ་ཀོན་ཊོལ་ཤིཕ་མནན་བྱས་སྒོ་ཕྱེ་ཡོད་ན་སྒོ་ཕྱེ་ཡི་མ་རེད། དེ་ཨིན་ཇི་དེ་སྒོ་ཕྱེ་མ་སོང་། ད་དེ་སྒོ་ཕྱེ་ཡ་ལ་དེ་བོད་ཡིག་ཟེར་མཁན་ཅིག་འདུག་འོ་དེ་ལ་དགོངས་འཇགས་བརྒྱབ། དགོངས་འཇགས་བརྒྱབ་ཚར་བའི་རྗེས་ལ་གཞི་ནས་ཀོན་ཊོལ་དང་ཤིཕ་མནན་བྱས་ཐེངས་མ་གཅིག་མནན་པ་ཡིན་ན་ཨིན་ཇི་དེ་སྒོ་ཕྱེ་ཡི་རེད་ད། ད་ཁྱེད་རང་ཚོ་མགོ་ནས་ཅིག་འགྲོ་ཆོག་ཅིག་མགོ་ནས་ཅིག་འགྲོ་ཆོག་ཅིག་ད་ཁྱེད་རང་ཚོ་ལ་ང་ཚོ་ད་དེ་གཞི་ནས་ཏོག་ཙམ་ད་ང་ཚོ་ལས་ཀ་ཏན་ཏན་མང་པོ་ཡོད་རེད། དེ་ནས་ཏོག་ཙམ་མགོ་ནས་འགྲོ་ཆོག་ཅིག་ད། ད་དང་པོ་འདི་ལ་ང་ཚོས་དེ་ནས་ད་ཨ་མ་དེ་ནས་འདུག་སེ་ནས་མར་ཕབ་ཚར་རེད། དེ་ལ་སི་དེ་སྒང་ལ་སླེབས་ཚར་རེད། སླེབས་ཚར་བའི་རྗེས་ལ་ཨ་མ་དེ་ལ་བཟོས་རྒྱུ་ག་རེ་ཡིན་ན་ཡང་དེ་ཁྱེད་རང་ཚོ་འདི་སེམས་ལ་ཉར་དགོས་གལ་ཆེན་པོ་གཅིག་རེད། ཨ་མ་ནང་ལོགས་ཨ་མ་གི་ད་ཤོག་གུ་མ་སི་ཊར་པི་སི་ལབ་ར། ཤོག་གུ་གི་ཨ་མ་འདྲ་བོ་དེ་ནང་ལོགས་ལ་ཁྱེད་རང་གིས་ག་རེ་བཟོས་པ་ཡིན་ན་ཡང་ཁྱེད་རང་གིས་མར་ཕབ་སླེབས་དུས་ཙམ་པ་ཁོ་དགོངས་འཇགས་བརྒྱབ་ནས་བཞག་དགོས་རེད། གལ་སྲིད་དགོངས་འཇགས་དེ་མ་བྱས་པ་ཡིན་ན་ཁྱོད་རང་གིས་དེ་སྒང་ལ་ཅིག་བཟོ་བཅོས་རྒྱག་ཆོག་གི་མ་རེད། འདི་ཁྱེད་རང་ཚོ་ཐུགས་ལ་ཉར་ཡ་གལ་ཆེན་པོ་ཅིག་རེད། གང་ཡིན་ཟེར་ན་ང་རྗེས་མ་འདི་ལ་ང་ཚོ་ཨ་མ་དང་འདི་ཚོ་གིས་ཅིག་བཟོས་སླེབས་དུས་ཙམ་པ་ཅིག་དགོངས་འཇགས་བྱེད་དགོས་ཡིན་ན། ད་འདི་དགོངས་འཇགས་བྱེད་སྟངས་འདི་ག་འདྲ་རེད། བྱེད་སྟངས་འདི་ག་འདྲ་རེད་ལབ་ན་ང་ཚོ་ཀོན་ཊོལ་དང་ཤིཕ་མནན་དགོས་ཡོད་པ། ད་ངས་འདི་སྒང་ལ་ཟུར་འདི་ལ་ཅིག་བྲིས་ཆོག་པ་བྱེད་རོགས། འདི་ཟུར་འདི་སྒང་ལ་ཅིག་བྲིས་ཆོག་པ་བྱེད་ན་ཁྱེད་རང་ཚོ་གིས་མཁྱེན་གྱི་རེད། ཡ། ད་ཡ། ངས་སྒོ་ཕྱེ་གི་ཡིན་ད། ད་དང་པོ་ང་ཚོ་བོད་ཟླ་ཟེར་མཁན་དེ་སྒོ་ཕྱེ་གི་ཡིན་ད། ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། འདི་སྒང་སླེབས་ཚར་རེད། ད་ང་ཚོ་གི་འདི་ག་ལབ་པ་རེད་ལབ་ན་ཤོག་གུ་གཅིག་སྒང་ལ་གཅིག་བརྩེགས་བཞག་རྒྱུ་འདྲ་ཅིག་ཡོད་རེད། ལེ་ཡར་ཟེར་མཁན་དེ་ཤོག་གུ་གཅིག་སྒང་ལ་གཅིག་བརྩེགས་བཞག་རྒྱུ་འདྲ་ཅིག་ལ་ང་ཚོ་ལེ་ཡར་ཟེར་གྱི་ཡོད་རེད། དེ་ལ་ལེ་ཡར་ཟེར་མཁན་དེ་ལ། ད་ཁྱེད་རང་ཚོ་ཏོག་ཙམ་ཛུམ་བཏང་ཆོག་ཞིག་དེ་ལྟ་བ་ལེ་ཡར་ཟེར་མཁན་དེ་ལ། འདི་ལ་ག་རེ་ཟེར་དགོས་རེད། དེ་ནང་ལ་ད་ལྟ་སྒོ་ཕྱེ་ཡོད་མ་རེད། ཡིན་ནའི་སྒོ་མ་ཕྱེ་བ་ཡིན་ནའི་ཡང་ཁོ་རང་གིས་འདི་ནང་ལ་འཐེན། ཨ་མ་དེ་ནས་ཚུར་འཐེན་ཡིན་ཙང་འདི་ནང་སླེབས་བསྡད་ཡོད་རེད། ཡིན་ནའི་སྒོ་འདི་ལས་ཀ་བྱེད་ཆོག་གི་མ་རེད་འདི་སྒང་ལ། ད་ཁྱེད་རང་ཚོ་གི་ལེ་ཡར་ཟེར་མཁན་དེ་ག་རེ་རེད། ཤོག་གུ་གཅིག་སྒང་ལ་གཅིག་བརྩེགས་བསྡད་པ་འདི་ལ་ལེ་ཡར་ཟེར་གྱི་རེད། འདི་དྲན་པ་ཉར་རོགས་གནང་། ད་འདི་རྗེས་ལ་ང་ཚོ་གི་ཀོན་ཊོལ་ཟེར་མཁན་ད་འདི་སྒང་ལ་ང་ཚོ་འདི་སྟོན་གྱི་ད། ཁྱེད་རང་ཚོ་དེ་གཟིགས་ཨ། ད་ལྟ་ལེ་ཡར་ཟེར་མཁན་དེ་ལ་བྱས་གད་སྒོ་ཅིག་ཡོད་མ་རེད། ངས་འདི་ད་འདི་མར་འཐེན་བསྡད་ཡོད། ད་ལྟ་གཟིགས་ཨ། འདི་སྒང་མནན་པ་ཡིན་ན་གད་སྒོ་ཅིག་སླེབས་ཀྱི་མི་འདུག་འོ་ཡ། ད་ཁྱེད་རང་ཚོ་གི་དེ་ལ་མནན་བྱས། ཀོན་ཊོལ་དང་ཤིཕ་མཉམ་དུ་མནན་པ་ཡིན་བྱས། ཨ་ནི། ཙི་ཙི་གི་ཐེངས་མ་གཅིག་མནན་པ་ཡིན་ན། དེ། བོད་ཟླ་ཟེར་མཁན་དེ་ཐོན་སོང་ཨ་གཞི་ནས། ད་མན་ཟེར་མཁན་དེ་ཐོན་ཡིན་ད། ཀོན་ཊོལ་དང་ཤིཕ་མཉམ་དུ་མནན། མན་མནན་རོགས་ཤིག་འོ་ཡ། ཊེ་བལ་ལ་ཐེངས་མ་གཉིས་མནན་དགོས་རྒྱུ་མཚན་ག་རེ་རེད། ཊེ་བལ་གཅིག་གི་སྒང་ལ་གཅིག་བརྩེགས་རྒྱག་བཞག་ཡོད་ཙང་འོ་དེ་གི་ཡིན་ཙང་ཐེངས་མ་གཉིས་མནན་དགོས་རེད། ཐེངས་མ་དང་པོ་མནན་ཚར་བའི་རྗེས་ལ་དགོངས་འཇགས་རྒྱག་དགོས་རེད། ཀོན་ཊོལ་དང་ཤིཕ་མནན། སྒོ་ཕྱེ། ཕྱེ་སོང་། དེ་ལ་དགོངས་འཇགས་རྒྱབ་ཤོག་འོ་ཡ། ད་དེ་དགོངས་འཇགས་རྒྱག་སོང་ན་ཁོ་ལ་འོ་དེ་ལ་བསྒྱུར་བཅོས་རྒྱག་ཆོག་མ་རེད། ད་གཞན་དག་གཉིས་པ་དེ་སྒོ་ཕྱེ་ཡིན། ཀོན་ཊོལ་དང་ཤིཕ་མནན་བྱས་སྒོ་ནས་མནན་རོགས་བྱེད་དེ། སྒོ་ཕྱེ་སོང་ཨ། སྙིང་ག་སྒོ་ཕྱེ་སོང་། ད་འགྲིག་ཚར་རེད། ད་ཁྱོད་རང་ཚོ་ཕལ་ཆེར་ཅིག་ཚར་ད། ད་འདི་རྗེས་ལ། ད་འདི་མནན་འདི་ལེན་རོགས་བྱེད། འདི་ལེན་ཚར་བའི་རྗེས་ལ། ཁྱོད་རང་ཚོ་ད་ལྟ་བོད་ཟླ་ཟེར་མཁན་འདི་ལ་མནན་ན་ཡིན་ད། གཅིག་པ་གཅིག་རྐྱང་རེད། ད་ཁྱོད་རང་ཚོ་བོད་ཡིག་བྲིས་སྟངས་ཤེས་ཀྱི་ཡོད་ན་བོད་ཟླ་དང་པོ་ཟེར་ན་འགྲིག་གི་རེད། ཡང་མིན་ན་ཨང་ཀི་གཅིག་ལ་བྲིས་ནའི་འགྲིག་གི་རེད། ཁྱོད་རང་ཚོ་གི་འདོད་པ་གང་ལ་སླེབས་རོགས་དེ་དེ། འདི་རྗེས་ལ་མན་ཟེར་མཁན་འདི་ལ་ང་ཚོ་ག་རེ་བྱེད་ཀྱི་རེད། དེ་ཞུ་ཨ། མན་ཟེར་མཁན་འདི་ལ་ཕེ་བྷུ་རི། FE། ཕེ་བྷུ་རི་དང་། མར་ཆི་ཡིན་ད། སྤྱི་ཟླ་གཉིས་པ་དང་སྤྱི་ཟླ་གསུམ་པ་དེ་ཡིན་ཟེར་རེད་ད། དེ་ལྟ་བ། ད་འདི་རྗེས་ལ་ཁྱོད་རང་ཚོ་གི་ད་ལེ་ཡར་འདི་ན་ཕྱིན། འདི་སྒང་ལ་བོད་ཡིག་ཟེར་མཁན་དེ་དགོངས་འཇགས་རྒྱག་འདོད་ཡང་ན་ཨིན་ཇི་ཟེར་མཁན་དེ་དགོངས་འཇགས་རྒྱག་འདོད་འོ་དེ་གཟིགས་རོགས་གནང་རོ། འདི་རྗེས་ལ་ཁྱོད་རང་ཚོ་གི་འདི་ནང་ལོགས་ལ་འདུག་ཟིན་ཏོ་འདི་ཏོ། ད་ང་ཚོ་དང་པོ་བོད་ཡིག་དེ་ཚུར་འཐེན་དགོས་རོ། འདི་ལ་ང་ཚོ་ག་རེ་བྱེད་ཀྱི་རེད། ཀོ་པི་ཟེར་མཁན་འདི་ལ། ཀོ་པི་ཟེར་མཁན་འདི་ལ་མནན་རོགས་བྱེད། འདི་སྒང་ལ་འགྲོ། པེ་སི་ཟེར་མཁན་འདི་མནན་རོགས་བྱེད། དེ་ཞུ་ཨ་དགོངས་དག་དེ་ཟུར་འདི་ལ་འགྲོ། ང་ཚོ་ད་གིན་ངས་འདི་དང་པོ་འདི་ལ་ངས་འདི་གྲུ་བཞི་འདི་སྒང་ལ། འདི་གཞན་དག་ཕྱི་ལོགས་འདི་ནག་པོ་འདི་ལ་ཡི་གེ་བཞག་ས་ཡིན་ལབ་ངས་ཞུས་པ་ཡིན། རོ། འོ་འདི་སྒང་ལ་མནན་རོགས་བྱེད་རོ། འོ་འདི་འགྲོ་བ་བྱེད། ད། ཁྱེད་རང་ཚོ་གི་དང་པོ་འདི་ལ་ང་ཚོ་གི་འདི་སྒང་ལ་བོད་ཡིག་འདི་ནང་ལོགས་ལ། གཟའ་ག་ཚོད་ལ་འཁེལ་ཤག་གཟའ་པ་སངས་ལ་འཁེལ་ཤག་འོ་ཡ། ད་གཟའ་པ་སངས་ཡིན་དུས་ཙམ་པ་བོད་དེ་མགོ་དཔེ་ཨིན་ཇི་དེ་སྒོ་རྒྱག་ཤོག་ར། གཟའ་པ་སངས་དེ་ནས་འཁེལ་ཤག་གཟའ་པ་སངས་ལ་བྲིས་ཡ་རེད་ད། དེ། ཁྱེད་རང་ཚོ་གིས་འདི་སྔོན་བཟོས་ཚར་ཡིན་ཙང་ཨང་གྲངས་གཅིག་བྲིས་ཤོག་གཉིས། འདིའི་རྗེས་ལ་ཁྱེད་རང་ཚོ་འདི་ནས་ལྟ་གི་ལྟ་གི་བྱས་ནས་འདུག་བྱས་ནས་དེ་ལ་ཕབ་ཡ་རེད་ད། ད་ཁྱེད་རང་ཚོ་གཉིས་ཆ་སོང་། འདི་ལས་སླ་པོ་ཅིག་ལམ་ཁ་གཞན་དག་ཞིག་ཡོད་རེད་པས། ཡོད་རེད། གལ་སྲིད་འོ་འདི་བྱེད་དགོས་ཡིན་ན། ལས་ཀ་མང་པོ་ཡོད་རེད་ཡ། ལྔ། དྲུག་བདུན། བརྒྱད། བརྒྱད། འོ་ཡ། བརྒྱད་བརྒྱད་བྱས་སོང་། བརྒྱད་བརྒྱད་དགུ། 10། 11། 12། 13། 14། 15། 17། 18། 18། 19་མི་འདུག་20། 21། 22། 23། 25། 26། 27། 28། 29། 30། འོ་ལགས་སོ། ད་གམ་ཚར་ད། ཨ་ཡ། ད་ཁྱེད་རང་ཚོ་བོད་ཡིག་འདི་ཚར་བ་བྱས། ད་བོད་ཡིག་འདི་དགོས་མ་རེད། ད་ང་ཚོ་བོད་ཡིག་འདི་ག་བྱས་རེད། གཡུག་བཞག་ན་འགྲིག་གི་རེད། ཌི་ལིཊ་བཏང་བྱས། མནན་བྱས། འདི་སྒང་ལ་ཨིན་ཇི་འདི་ཚུར་འཐེན་ན་འགྲིག་གོ་ད། ཨིན་ཇི་འདི་ཏ་རིག་དེ་ང་ཚོ་ཕལ་ཆེར་ཅིག་ཨིན་ཇི་ཏ་རིག་དེ་ལས་སླ་པོ་འདྲ་ཆགས་འགྲོ་གི་རེད་རོ། ད་ཁྱེད་རང་ཚོ་དེ་ལ་སྦྱར་རོགས་གནང་། ཨིན་ཇི་ཏ་རིག་དེ་དོ། ཨིན་ཇི་ཏ་རིག་དེ་ཟུར་དེ་ལ་བཞག་ན་འགྲིག་གི་རེད། དེ་ལ་འདི་ད་ཌི་ལིཊ་གནང་ཡ་ཆེད་དུ་རེད། ད་ཨིན་ཇི་དེ་མགོ་སྤེལ། བོད་ཡིག་དེ་སྒོ་རྒྱག་རོགས་བྱེད། འདི་སྒང་ལ་ཨང་གྲངས་གཅིག་སླེབས་འདུག་འདི་ག་རེ་རེད་ཞུ་བ་ནི་འདིའི་ཆེད་དུ་འདི་རེད། ད་ཁྱེད་རང་ཚོས་དེ་ལ་ཨིན་ཇི་གི་ཚེས་གྲངས་དེ་བྲིས་རེད། 12། ད་ཨིན་ཇི་གི་ཕལ་ཆེར་ལས་སླ་པོ་ཆགས་རེད། 13། 14། 15། 16། 18། 19། 20། 21། 22། 23། 24། 25། 26། 27། 28། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 12། 13། འོ་ལགས་སོ། དེ་ག་རེད་ད། ད་ལྟ་ཆ་ནས་ཁྱོད་རང་ཚོ་གི་དེ་ལ་འདི་གང་འཚམ་དམར་པོ་སླེབས་དགོས་ཡོད། དེ་འདྲའི་རོ་དྲན་གྱི་ཡོད་པ་ཡིན་ན། དེ་འདྲའི་རོ་བསམ་བློ་ཞིག་འཁོར་གྱི་ཡོད་པ་ཡིན་ན། ད་འདི་མེད་པ་བཟོས་ན་འགྲིག་རེད། དེ་འདྲའི་རོ་ཞིག་དྲན་གྱི་ཡོད་ན་ཁྱོད་རང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན། འདི་སྒང་ལ་ཡི་གེ་ཅིག་འདུག་ཡི་གེ་འདི་སྒང་ལ་མནན་བྱས། ཡི་གེ་ཁོ་རང་ལ་མནན་བྱས། འདི་སྒང་འདུག་ཡི་གེ་ཁོ་རང་ལ་མནན་བྱས། དགོངས་དག་ད་དེ་ནང་ལ་ད་ལྟ། འོ་ཡི་གེ་ཁོ་རང་མནན་བྱས་འདི་སྒང་ལ་འདུག་འོ་འདི་མནན། དམར་པོ་འགྲོ་གི་རེད། ད་ཁྱེད་རང་ཚོ་གིས་ད་ལྟ་འདི་ལ་དམར་པོ་བཟོས་ན་འགྲིག་གི་རེད། མ་བཟོས་ན་འགྲིག་གི་རེད། ཁྱེད་རང་ཚོ་གིས་འདི་སྒང་ལ་སོ་སོ་སྒང་ལ་ཅིག་རག་ལས་ཀྱི་རེད། སོ་སོ་གི་གུང་སེང་འདྲ་བོ་ཅིག་ལབ་ར། བདུན་ཕྲག་གཅིག་ལ་ཉི་མ་གཅིག་གུང་སེང་ཅིག་སླེབས་ཀྱི་རེད། འདི་གུང་སེང་འདི་ག་པར་འཁེལ་གྱི་རེད། ཁ་ཤས་ལ་གལ་སྲིད་རྒྱ་གར་འདྲ་བོ་ནང་ལོགས་ལ་ད་ཡིན་པ་ཡིན་ན། དགོན་སྡེ་ཁག་ལ་ཡིན་ན་གཟའ་ཟླ་བ་ལ་ཡང་གུང་སེང་སླེབས་མཁན་ཡོད་རེད། གཟའ་མིག་དམར་ལ་སླེབས་མཁན་ཡོད་རེད། ཁ་ཤས་ལ་གཟའ་ཕུར་བུ་སླེབས་མཁན་ཡོད་རེད། གཟའ་སྤེན་པ་ལ་སླེབས་མཁན་ཡོད་རེད། སློབ་གྲྭ་ཁག་ལ་ཕལ་ཆེར་ང་ཚོ་ངས་བོད་གཞུང་གི་སློབ་གྲྭ་ཁག་དེ་འདྲ་ལ་ཡིན་ན་ཕལ་ཆེར་གཟའ་ཉི་མ་ལ་གུང་སེང་སླེབས་ཀྱི་ཡོད་རེད། ད་བདུན་ཕྲག་གཅིག་ལ་ཉི་མ་གཅིག་གུང་སེང་རེད། དེ་འདྲ་སོང་ཙང་ནི་ཏ་རིག་14་འདི་ལ་ཚེས་གྲངས་14་འདི་ལ་ང་ཚོས་འདུག་བདམས་བྱས། ཨ་ནི་འདུག་སླེབས་ན་འགྲིག་གི་རེད། ད་ང་ཚོ་འདི་མགྱོགས་ལམ་འདི་སྦྱང་གི་ད། ད་མགྱོགས་ལམ་འདི་ག་འདྲ་རེད། གལ་སྲིད་ང་ཨང་གྲངས་འདི་ད་ང་ཚོ་གི་དེ་འདྲ་རོ་བྱས། འདིའི་ནང་ལ་ང་ཚོ་གི་ཨང་གྲངས་འདི་དོ། ང་ཚོ་ག་ནས་ན་གཅིག་རེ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 ་ཕར་ཞིག་བྱེད་མི་དགོས་པ་བྱས་ག་རེ་ག་འདྲས་བྱས་མགྱོགས་ལམ་ཅིག་ཡོད་རོ། འོ་དེ་ངས་ཞུ་ཆོག་ཅིག་ད་ལྟ་ཆ་ནས་མགྱོགས་ལམ་འདི་ང་ཚོ་གི་character style ཅིག་བཟོས་བཅུག་ཡིན། ད་ཁྱེད་རང་ཚོ་འདི་13་ཅིག་འདུག་ཨང་གྲངས་13་འདི་འདུག་དམ། character style སྒང་མནན་བྱས། ཁྱེད་རང་ཚོ་དེ་ལ་ཅིག་འདུག་དེ་ལ་ཅིག་མནན་རོགས་བྱེད། དེ་མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་སྒང་ལ་འདུག་སེ་ཐེངས་མ་གཉིས་མནན། ཐེངས་མ་གཉིས་མནན་བྱས་ཁྱེད་རང་ཚོ་དེ་ལ་བྲིས་རོགས་བྱེད། red རོ། ན་ཡང་མེད་ན་holiday ལབ་ནས་བྲིས་རོགས་བྱེད། ཚོན་ཁྲ་དམར་པོ་འདི་ཨ་ནི་holiday ཡིན་པའི་སྐད་ཆ་རོ། གུང་སེང་རོགས་བྱེད། ད་འདི་ཏ་རིག་ཚེས་གྲངས་20་འདི་བདམས་བྱས་ང་ཚོ་གི་དེ་red holiday མནན་པ་ཡིན་ན་ཨར་ཆ་ཚང་ཆགས་འགྲོ་རེད། དེ་སོང་། ད་དེ་དྲུག་པ་དེ་ལ་ཡིན་ད། ཨོ་ཡི། དྲུག་པ་དེ་ལ་འདུག་བཏང་སྟེ། འདུག་བྱས་ནས་ཨོ་ཡ། འོ་དེ་འདྲའི་སླེབས་ཡོད་རེད། ད་ང་གལ་སྲིད་བོད་ཚེས་2། བོད་ཚེས་8། བོད་ཚེས་15། བོད་ཚེས་23། བོད་ཚེས་30། འདི་ཚོ་ལ་ནི་གལ་སྲིད་ཡང་དམར་རྟགས་རྒྱག་དགོས་ཡོད་ན་ག་རེ་བྱེད་ཀྱི་རེད། ང་ཚོ་ད་གིན་ཞུས་པ་ནང་བཞིན་layer ནང་འགྲོ། ཨ་ནི་བོད་ཡིག་འདི་སྒོ་ཕྱེ་བྱས་ཨིན་ཇི་འདི་སྒོ་རྒྱག་རོགས་བྱེད། གལ་སྲིད་གཉིས་ཀ་མཉམ་དུ་དུས་གཅིག་ལ་སྒོ་ཕྱེ་ནས་བཞག་པ་ན་གཉིས་ཀ་མཉམ་དུ་ལས་ཀ་བྱེད་ཁག་པོ་ཆགས་འགྲོ་རེད། འོ་དེ་འདྲ་སོང་ཙང་ཨིན་ཇི་དེ་སྒོ་འབྱེད་རྒྱབ། འོ་ཡ། ལས་ཀ་ཏོག་ཙམ་ཡོད་རེད་ད་ཁྱེད་རང་ཚོ་ཡང་། འདི་བྱས་དེ་ལ་ནེམ། Character Style ལ་Red Holiday ནེམ་པ་ཡིན་ན་ད་འདི་ཁྱེད་ཚོ་ཞིག་ག་རེ་ཆགས་ཡོད་རེད་ལབ་ན་འདི་ཁྱེད་རང་ཚོ་གི་ལོག་ཅིག་བཟོ་དགོས་རེད། ད་བོད་ཡིག་གི་ཆེད་དུ་ལོག་ཅིག་བཟོ་རོགས་བྱེད་གལ་མ་རེད། དེ་དོ་དེ་ནེམ་རོགས་བྱེད། འདི་ཁྱེད་རང་ཚོ་འདི་གང་ནེམ། ཨ་ནི་Red Holiday ལ་ནེམ་ནེམ་ན་འགྲིག་རེད། Tibet ཅན་རོ། ད་དེ་ལ་བྱེད་རོ། ད་དེ་ནས་བོད་ཚེས་8པ་དེ་རེད་ད། འདུག་ཟིན་བོད་ཚེས་8པ་དེ་བྱས། བོད་ཚེས་15བྱས། དེ་ལས་མགྱོགས་པ་ཅིག་ཡོད་རེད། ལས་ཀ་ཡོད་རེད་ད། ད་ལྟ་འདི་ངས་སང་ཉིན་འདི་པ་ལ་ནི་ཞུ་ཆོག་ཅིག་ཨེ་རེད་འདུག་སླེབས་ཚར་ད། ད་ཁྱེད་རང་ཚོ་གི་ཡི་གེ་ང་ཚོ་W ཟེར་མཁན་དེ་མནན་པ་ཡིན་ན། ད་གལ་སྲིད་ཁྱེད་རང་ཚོ་གི་འདུག་བྱས་ནས་ཕབ་ལེན་ག་ལབ་དགོས་རེད། པར་བཤུ་བྱས་པ་ན་པར་སྐྲུན་བྱས་པ་ཡིན་ན། འདུག་སེ་སླེབས་རེད། ཚོན་ཁྲ་བྱེད་རོགས། ད་ཟུར་འདི་ཌི་ཛའིན་འདི་སོ་སོ་བློ་ལ་མ་བབས་པ་དང་འདི་ཚོ་འདི་འདྲས་ཡིན་པ་ཡིན་ན་ཁྱེད་རང་ཚོ་གིས་འདུག་བྱས་ནས་ཡང་མ་ཐུག་ཚད་དེ་བཟོས། ད་ཁྱེད་རང་ཚོ་གིས་ད་ལྟ་གཞན་དག་ཅིག་ད་གནད་འགག་ཆེན་པོ་ཅིག་ག་རེ་ཆགས་ཡོད་རེད་ལབ་ན། ཁྱེད་རང་ཚོ་གིས་དེ་ད་ལྟ་སྒོ་ཕྱེ་ཡིན་ཙང་། སྒོ་ཕྱེ་ཚར་ཙང་ཁྱེད་རང་ཚོ་གི་ཨ་མ་འདི་སྒང་ལ་ད་དཔེར་ན་ཆ་བཞག་ན་འདི་ཨ་མ་འདི་ལ་ངས་འགྱུར་བ་བཏང་པ་ཡིན་ན་འདི་ལ་འགྱུར་བ་ཐེབས་ཀྱི་མ་རེད་ད། གང་ཡིན་ཟེར་ན་ཁྱེད་རང་གི་སྒོ་ཕྱེ་ཡོད་རེད། ད་སྒོ་ཕྱེ་མེད་རྒྱུ་བྱེད་ར། དཔེར་ན་ཆ་བཞག་ན་ངས་དེ་ལ་དོ། འདི་ཨ་མ་C ཟེར་མཁན་འདི་ཕར་ཕྱོགས་གཡས་པ་ཕྱོགས་ཀྱི་ཡིན་ད། གཡས་པ་ཕྱོགས་ཀྱི་ངས་འདུག་ཟེར་ནས་འདི་འདྲ་རུ་བཟོས་ནས་བཞག་གོ་རོ། ད་འདི་ཚོད་ལྟ་ཙམ་ཡིན་ད། འདུག་བཞག་བཞག་ཡིན་ད་རོ། འདི་སྒང་ལ་འགྲོ་གི་འདུག་འདི་སྒང་ལ་འགྱུར་བ་འགྲོ་གི་འདུག་འདི། ཁྱེད་ཚོ་ཆགས་དོ། འོ་དེ་འདྲ་ལི་རེད། ནས་འདི་སྔོན་ལ་ཡིན་ན་ང་ཚོ་གི་ག་ལབ་རེད། གལ་སྲིད་ཁྱེད་རང་ཚོ་ཨིན་ཌི་ཛའིན་2018 19འདི་བར་བསྡད་དེ་ཡོད་ན་ཨ་ནི་འོ་དེ་འགྲོ་གི་མི་འདུག་ཕལ་ཆེར་འདི་སྔོན་ལ་ངས་འདུག་བྱས་ནས་ཚོད་ལྟ་བྱེད་དུས་ཙམ་པ་ཅིག་དེ་འདྲ་ཆགས་མི་འདུག་གང་ཞིག་ཁྱེད་ཚོ་ཆགས་རུ་ལི་འདུག་འདི་ད་ལྟ་འདི་ལ་འགྲོ་གི་འདུག་འདི་ངས་འདི་ལ་ཡང་འགྲོ་གི་མི་འདུག་ད་ལྟ་ལ་འགྲོ་བ་བྱེད་རོགས་འདུག་སེ་རེད་ད། ཁྱེད་རང་ཚོ་ཕལ་ཆེར་ཚར་ད་ལས་ཀ། ད་ད་ལྟ་འདི་ལ་ང་ཚོས་ཀྱི་བོད་ཟླ་དང་པོ་དེ་བཟོས་ཚར་རེད། ད་བོད་ཟླ་གཉིས་པ་བོད་ཟླ་གསུམ་པ་བོད་ཟླ་བཞི་པ་ཆ་ཚང་འདུག་ཟེར་ནས་ལམ་ཁ་འདུག་ཟེར་ནས་འགྲོ་ཡ་རེད། ཨ་ནི་ད་ངས་ད་ལྟ་མགྱོགས་པོ་མགྱོགས་པོ་བཟོས་བྱས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་འདུག་ཟེར་ནས། སང་ཉིན་གྱི་ལེ་ཚན་དེ་ནང་ནི་ང་ཚོ་གི་དུ་འགྲོ་ཆོག་ཅི་ད་སང་ཉིན་ལེ་ཚན་དེ་ནང་ནི་ག་འདྲས་བྱས་ཆེ་ཆུང་འགྲོ་བཟོ་དགོས་ཡིན་དང་ཚོན་ཁྲ་དམར་རྟགས་ག་འདྲས་རྒྱག་དགོས་ཡོད་པ་དང་དེ་ཚོ་སྐོར་ལ་ངས་ཤོད་ཆོག་ཅི། ད་རེས་དེ་ང་ཚོ་བོད་ཟླ་དང་པོ་ཙམ་བཞག་ཡིན། ཨ་ནི་བོད་ཟླ་གཉིས་པ་གསུམ་པ་དེ་དུ་འགྲོ་དུས་ཙམ་པ་ཨ་ནི་ང་ཚོའི་ཏོག་ཙམ་མགྱོགས་ལམ་དེ་དེ་ཚོན་ཁྲ་དམར་པོ་བླུགས་སྟངས་དེ་ཅི་ཡོད་ར། འོ་དེ་མགྱོགས་ལམ་དེ་ངས་ཞུ་ཆོག་ཅེས་ཞུ་རྒྱུ་ཡིན་ར། ད་རིང་འདི་ལ་འདི་གམ་ཙམ་བཞག་ཡིན། ཨ་ནི་ཁྱེད་རང་ཚོ་འདི་ད་ལྟ་ད་འདི་ཕབ་ལེན་བྱེད་དགོས་ཡོད་ན་ཁྱེད་རང་ཚོ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡོད། ཨ་ནི་ཁྱེད་རང་ཚོ་ཕབ་ལེན་བྱེད་རོགས་གནང་། འདི་ལ་རིན་པ་ནི་སྤྲད་དགོས་མ་རེད། ཁྱེད་རང་ཚོ་འདུག་ཟིན་ལམ་སང་ཕབ་ལེན་བྱེད། གློག་ཀླད་ནང་བསྡད་བྱས་ཨ་ནི་ཁྱེད་རང་ཚོ་འདུག་ཟིན་ནས་ཡར་མར་འདུག་ཟིན་ནས་ཚོད་ལྟ་བྱས་བྱས། སོ་སོ་རང་གི་ངོས་ནས་ཅིག་བྱས་པ་ཡིན་ན། ཏོག་ཙམ་མ་འདྲ་བ་ཅིག་སླེབས་རེད། ཁྱེད་རང་སོ་སོ་རང་གིས་ཅིག་བྱས་ཙང་ཨ་ནི་འོ་ཡ་ད་འདུག་སེམས་ནང་ལ་ཅིག་མྱོང་ཚོར་ཞོར་ལ་ནས་ད་དེ་དེ་ཞིག་མ་འདྲ་བ་ཅིག་སླེབས་རེད་བསམ་གྱི་འདུག་འདུག་སེ་ཉར་བསྡད་བྱས་འདུག་ད་དེ་ནས་ཡོང་ཡ་ཡོང་མ་རེད། ལས་ཀ་ཏོག་ཙམ་བྱེད་རོགས་བྱེད། འོ་དེ་ཡིན། འོ་ལགས་སོ། ཨ་ནི་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་། ཨ་ནི་ཁྱེད་རང་ཚོ་ཐུགས་མཉེས་པོ་བྱུང་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཁྱེད་རང་ཚོ་གི་ད་ལྟའི་དེ་སྒང་ལ་འོ་དེ་ལ་མཛུབ་ཐེལ་ཡར་བརྐྱངས་ཏེ་སྐྱོར་རོགས་བྱེད་རོགས། འོ་དེ་འབྲི་རོགས་གནང་ཞུ་གི་ཡིན། འོ་དེ་ལ། འོ་དེ་ཡིན། དེ་གམ་ཙམ་ཡིན། ལགས་སོ། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།